རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026 སྤྱི་ཟླ་2 པའི་ཚེས་16 རེས་གཟའ་ཟླ་བ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་སྤྲོ་པོའི་ངང་ནས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་སུད་སི་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཟེར་བ། སུད་སི་ནང་ལ་ད་རང་ཞོགས་ཀས་ཀྱི་ཆུ་ཚོད་དང་པོ་ཟིག་གི་གཡས་གཡོན་ལ་ག་རེ་བྱས་འདུག་ལབ་པ་ཡིན་ན། སུད་སི་ནང་ལོགས་ལ་འགྲོ་ཡས་ཀྱི་མེ་འཁོར་འདྲ་ནང་ལོགས་ལ་མི་80་ཙམ་འདུག་ཟེར་བ། མི་80་དེ་ཚོ་ནི་ད་མེ་འཁོར་ནང་ནམ་རྒྱུན་འགྲོ་བསྡད་རེད་བ། ཡུལ་སྐོར་སྤྲོ་འཆམ་ཡིན་ནའི་འདྲ། ཁོང་ཚོའི་གི་ལུང་པའི་མི་ཡིན་ནའི་འདྲ། ཡར་མར་འགྲོ་དུས་ཙམ་པ་ཡིན་ན་ཨེལ་ཝན་ཆི་ན་ཟེར་འདུག་བ། གངས་འདྲ་ཆེན་པོ་ཆེན་པོ་མར་ཟགས་བྱས་ཡིན་ན་རི་ལི་འདི་ལ་དོན་རྐྱེན་བྱུང་ཤག་ཟེར་བ། དོན་རྐྱེན་བྱུང་བྱས་ཡིན་ན་བྱུང་སའི་ས་ཆ་དེ་ག་པར་འདུག་ལབ་ཡིན་ན་སུད་སི་ནང་ཡོད་པའི་གྲོང་གསེབ་གོ་པེན་སི་ཊེན་ལབ་ཞིག་འདུག་འོང་འདི་གི་གཡས་གཡོན་ལ་བྱུང་ཤག་ཟེར་བ། སུད་སི་གི་ཉེན་རྟོག་པས་བཤད་བྱས་ན་ད་རང་ཞོགས་ཀས་ཀྱི་ཆུ་ཚོད་7་པ་དང་རེས་གཟའ་ཟླ་བ་གི་རི་ལི་དོན་རྐྱེན་བྱུང་ཀྱོག་དེ་ནས་མི་ལྔ་བསྐྱབས་པ་ཡིན་ཟེར་བ། ཁོང་ཚོ་རྨས་སྐྱོན་ཤོར་ཤག་ཟེར། བསྐྱབས་བྱས་ཡིན་ན་སྨན་ཁང་ནང་བསྐྱལ་བཞག་བྱས་པ། འོང་དེ་འདྲས་བྱས་པ་ཡིན་ཟེར་བ། དེ་ནས་ཡིན་ན་མི་30་ཙམ་ཞིག་རི་ལི་ནང་ལ་མར་བཏོན་བཞག་ཡོད་བྱས་པ། འོང་དེ་འདྲས་བྱས་པ་ཡིན་ལབ་བསྡད་ཤག་ཁྱོན་བསྡོམས་ཡིན་ན་རི་ལི་དེ་རིང་པོ་ཞེ་པོ་ཅིག་འདུག་ག་མི་80་ཙམ་ཅིག་འདུག་ཟེར་གི། པེ་སེན་ཇར་ཟེར་བ་ཨིན་སྐད་ནང་ཞུས་པ་ཡིན་ན་ཡར་མར་འགྲུལ་བཞུད་བྱེད་མཁན་གྱི་མི་དེ་ཚོ། བྱས་ཙང་ཆུ་ཚོད་10་པ་ཟེར་བ་དོ་ཡིན་ན་མུ་མཐུད་བྱས་ཁོ་ཚོས་ལས་ཀ་བྱས་བྱས་རེད་པ། ཧེ་ལི་ཀོབ་ཊར་ཟེར་བ། ཐད་འཕུར་གནམ་གྲུ་དང་ཨ་ནི་མྱུར་སྐྱོབ་ཀྱི་མོ་ཊ་དང་དེ་ཚོ་སླེབས་བྱས་ཡིན་ན་མགྱོགས་པོ་གང་མགྱོགས་མགྱོགས་རི་ལི་དེའི་ནང་ལོགས་ལ་ཨ་ནི་ཡོད་ཀྱོག་གི་མི་དེ་ཚོ་བསྐྱབས་དང་བསྐྱབ་བཞིན་པ་ཡིན་ཟེར་བྱས་རྒྱལ་སྤྱིའི་གི་གསར་ཁང་ནང་མཉམ་སྤྱོད་གནང་ཤག་རི་ལི་དེ་དོན་རྐྱེན་བྱུང་ཡ་དེ་ཉེན་རྟོག་པས་ག་རེ་གསུངས་འདུག་ལབ་ཡིན་ན་ཨེལ་ཝན་ཆི་ན་ཟེར་འདུག་ཨེལ་ཝན་ཆི་ལབ་ཡ་དེ་ཡིན་ན་རི་མཐོ་པོའི་སྒང་ནས་ཨ་ནི་གངས་ཆེན་པོ་དང་འཁྱག་པ་ཆེན་པོ་འདྲ་མར་ཟགས་སླེབས་བྱས་པ། རང་བཞིན་བྱས་ད་གོ་ལའི་གནམ་གཤིས་དེ་འགྱུར་བ་ཅིག་འགྲོ་དུས་ཙམ་པས་འོང་དེ་འདྲ་ཆེན་པོ་ཅིག་ཟགས་སླེབས་དུས་ཙམ་པས་ཡིན་ན་རི་ལི་འགྲོ་བསྡད་དུས་ཨ་ནི་སྒང་ནས་འཁྱག་རོམ་ཆེན་པོ་ཅིག་ཟགས་བྱས་ཡིན་ན་རི་ལི་དེ་རྦད་དེ་མགོ་རྟིང་ལོག་ཡ་བྱས་པ་དོན་རྐྱེན་དེ་འདྲ་བྱུང་བ་རེད་ཟེར་བྱས་སུད་སི་གི་རི་ལི་གི་འགན་འཁྱེར་མཁན་འབྱོར་བ་འོང་དེ་མཉམ་སྤྱོད་གནང་ཤག་ད་རང་ཞོགས་ཀས་དོན་རྐྱེན་བྱུང་བའི་རི་ལི་དེ་སུད་སི་གི་སེ་ཕིས་ན་ཟེར་བ་དེ་ནས་ག་པར་འགྲོ་ཡ་འདུག་ལབ་ཡིན་ན་བྲིང་ལབ་ཞིག་འདུག་ཨལ་པ་ལབ་རི་ཞིག་འདུག་ག་འོང་དེ་ལ་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་ལྟད་མོ་ལྟ་ག་འགྲོ་ཡ་རེད་ཟེར། འོང་དེ་སྟབས་མ་ལེགས་པ་བྱས་ནས་སྒང་ནས་འཁྱག་རོམ་དང་འདྲ་ཟགས་བྱས་དོན་རྐྱེན་བྱུང་ཤག་སུད་སི་དང་འབྲེལ་བའི་གསར་འགྱུར་གསར་པ་འདྲ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཉིས་པ་དེ་ཁྱུ་པ་ལབ་བྱས་པ་འོང་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཟེར་བ། ད་ལོ་རྟག་པར་ད་ལོའི་གི་ད་ལྟའི་གི་དུས་ཚོད་ཞིག་འདུག་ག་འོང་དེ་ལ་ཨ་ནི་ཁྱུ་པ་ནང་ལོགས་ལ་སི་ཀ་ལབ་ཞིག་འདུག་ཡ། ཐ་མག་འཐེན་སྦོམ་པོ་ཞིག་འདུག་ག་འོང་དེ་གི་རྟེན་འབྲེལ་ཟེར་མ་རེད། དུས་ཆེན་ཅིག་ཚོགས་བསྡད་ཡོད་རེད་ཟེར། ཡིན་ནའི་ལས་ད་ལོའི་གི་ཧ་པ་ན་སི་ཀ་ཧྥེར་ལབ་ཞིག་འདུག་ག་འདུ་འཛོམས་ཤིག་མི་འདུག་གས། ཐ་མག་སི་ཀ་ཞེས་པའི་འདུ་འཛོམས་ཚོགས་ཡ་ཞིག་འདུག་འོང་དེ་ཚོགས་ཡ་དེ་ད་ལྟའི་ཆ་ནས་ཨ་ནི་ཕྱིར་འགྱངས་བྱས་པ་རེད་ཟེར། ཕྱིར་འགྱངས་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་ཁོང་ཚོའི་གི་སི་ཀ་གི་འདུ་འཛོམས་འབྱོར་བ་འོང་དེ་ཚོགས་ཡ་ལ་ད་གློག་ཡོད་མ་རེད་ཟེར། ག་ཅི་ལབ་ཡིན་ན་ནམ་རྒྱུན་ཁྱུ་པ་ལ་སྣུམ་དེ་ཝེ་ནེ་སུ་ཝེ་ལ་ཞེས་ནས་ཟེར་བའི་ལུང་པ་དེ་ནས་རག་གི་རེད་ཟེར། ད་ཨ་རིས་ཝེ་ནེ་སུ་ཝེ་ལ་གི་སྲིད་འཛིན་འདི་འཛིན་བཟུང་ཅིག་བྱས་པ་ར། དེ་སྔོན་དེ་བྱས་ཚར་བའི་རྗེས་སུ་ཡིན་ན་ད་ལྟའི་ཆ་ནས་ཨ་རིས་ནི་བཀག་སྡོམ་ཅིག་བྱས་རྗེས་ཝེ་ནེ་སུ་ཝེ་ལ་གི་སྣུམ་འདི་ཁྱུ་པ་ལ་བཙོང་གི་མ་རེད་ཟེར། ཁྱུ་པ་ཞེས་པ་འདི་དམར་ཤོག་གི་ལུང་པ་ཅིག་རེད་འདུག་ག་བྱས་ཙང་ཨ་རིས་བཀག་སྡོམ་ཅིག་བྱེད་དུས་ཙམ་པ་ཡིན་ན་ད་ལྟའི་ཆ་ནས་ཁྱུ་པ་གི་དཔལ་འབྱོར་འདི་ཧང་སང་གི་ཉམས་རྒུད་ཅིག་འགྲོ་མ་ཟད་ལུང་པའི་ནང་སྣུམ་མ་རག་བྱས་མི་ཚང་མའི་ནང་གློག་མེད་པ་བྱས། ཨ་ནི་དམིགས་བསལ་གྱི་གྲང་ངར་ལྡན་པའི་དགུན་དུས་དེའི་སྐབས་སུ་ཡིན་ན་གློག་མེད་པ་བྱས་རེད་པ། ཨ་ནི་ཚ་གློག་མེད་པ་བྱས་ཧང་སང་མང་པོ་མྱངས་བསྡད་ཡོད་རེད། ཨ་ནི་དེ་ནང་བཞིན་ཁྱུ་པ་ཞེས་པ་འདི་ལ་རྒྱལ་སྤྱིའི་གི་དངུལ་ཨ་རིའི་ཌོ་ལར་ཟེར་བ་འོང་དེ་ཡོད་མ་རེད་ཟེར། ཌོ་ལར་དང་ཡུ་རོ། ཁོང་ཚོ་ད་ལྟའི་ཆ་ནས་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། སི་ཀ་ཞེས་པ་འདི་གི་དུས་ཆེན་སོ་མ་རེད། འདུ་འཛོམས་ཅིག་ཚོགས་འདུག་ག་ཚོགས་ཡས་དེ་ཡིན་ན་ལོ་རྟག་པར་རེ་བཞིན་ཧ་ཝ་ན་ཞེས་པ་འདི་ལ་ཨ་ནི་དུས་ཆེན་འདི་ཚོགས་ཀྱི་ཡོད་རེད་ཟེར། ཉི་མ་མང་པོ་ཅིག་སྲུང་བརྩི་བྱས་རྗེས། འདི་ལ་ཡིན་ན་སི་ཀ་ལ་ཝར་ཟེར་འདུག་ག་ཐ་མག་སྦོམ་པོ་འཐེན་མཁན་དགའ་པོ་ཡོད་ཀྱོག་དེ་ཚོ་ཚང་མ་འཛོམས་ཡས་ཀྱི་ཉིན་མོ་ཅིག་རེད། ཉི་མ་ཁ་ཤས་ཅིག་དེ་ནས་ཁོང་ཚོའི་གི་ཨ་ནི་སི་ཀ་ལ་ད་འདྲ་མི་འདྲ་ཡོད་རེད་པ། དེ་ཚོ་བཙོང་བྱས་རེད་པ། བཏོན་བྱས་ཡིན་ན་མི་དགའ་པོ་ཡོད་ཀྱོག་དེ་ཚོ་ལྟ་ག་སླེབས་བྱས་ཉོ་ག་སླེབས་བྱས་རེད་པ། ཨ་ནི་ཚོང་སྐད་ཆ་བཤད་ད་ཨ་ནི་མང་པོ་ཅིག་བྱེད་ཀྱི་ཡོད་རེད་ཟེར། དེའི་ཆ་མཚོན་པ་ཡིན་ན་ཁྱུ་པ་ནང་གི་མི་གཅིག་པུ་མིན་པ་བྱས་འཛམ་གླིང་ཁྱོན་ཡོངས་ལ་སི་ཀ་ལ་དགའ་པོ་ཡོད་མཁན་གྱི་ད་མི་འདྲ་ཡོད་རེད་པ། དེ་ཚོ་སླེབས་བྱས་ཨ་ནི་ཚོང་སྒང་ལ་སྐད་ཆ་བཤད་ཀྱི་ཡོད་རེད་ཟེར། ཁྱུ་པ་ཞེས་པ་དེའི་གི་ལུང་པ་དེ་ཨ་ནི་ཐོན་ཁུངས་ཡོད་ན་མེད་ན་ཆེ་ཤོས་གཅིག་སི་ཀ་ལབ་དེ་རེད་འདུག་ག་དེ་ཡིན་ན་འཛམ་བུ་གླིང་ཁྱོན་ཡོངས་ལ་བཙོང་བྱས་ཡིན་ན་ཁོང་ཚོའི་ཚོང་ཞེ་པོ་ངན་པ་རྒྱག་གི་ཡོད་ས་རེད་པ། ཁེ་ཕན་ཆེ་ཤོས་ཁེ་བཟང་ཆེ་ཤོས་ཡང་ཅིག་ཆགས་བསྡད་ཡོད་རེད་ཟེར། ཡིན་ནའི་ལས་ད་ལོ་སྲིད་འཛིན་ཁྲོམ་གྱིས་སེང་ཤོན་ཟེར་བ་ཨ་རིས་ད་བཀག་སྡོམ་ཅིག་བྱེད་དུས་ཙམ་སྣུམ་མེད་ཅིག་བྱེད་དུས་ཨ་ནི་ད་ལོའི་གི་སི་ཀ་གི་ཚོང་འབྱོར་བ་ འོང་དེ་མེད་པ་ཅིག་ཆགས་བསྡད་ཡོད་རེད། འོང་དེ་ཁྱུ་པར་མཚོན་པ་ཡིན་ན་ཧང་སང་གི་གྱོང་གུན་ཆེན་པོ་ཅིག་ཆགས་བསྡད་ཤག་དེ་འདྲས་ཀྱི་ཁྱུ་པ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གསུམ་པ་དེ་ག་རེ་འདུག་ཞུས་པ་ཡིན་ན་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཟེར་བ། རྒྱ་ནག་གིས་རྒྱལ་སྤྱིའི་གི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། ཁེ་ན་ཌ་གི་མི་སེར་བྱས། དེ་ནས་དབྱིན་ཇི་ལུང་པ་ཡུ་ཀེ་ཟེར་བ་དེ་ཚོའི་གི་མི་སེར་དེ་ཚོ་ཡིན་ན་རྒྱ་ནག་ལ་གལ་སྲིད་ཡུལ་སྐོར་སྤྲོ་འཆམ་སླེབས་ཡིན་ན་ཝི་ཛ་ཧྥི་རི་ཟེར་འདུག་ཝི་ཛ་ཐོངས་མཆན་དེ་ལ་རིན་པ་སྤྲད་ཡོད་མ་རེད། ཁྱེད་རང་ག་དུས་ཡོང་ནའི་ཤོག་ལབ་ཡོད་རེད་པ། དེ་འདྲས་ཀྱི་སྲིད་ཇུས་གསར་པ་ཅིག་བཟོས་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། རྒྱ་ནག་གི་རེད་པ། དེ་རིང་རྒྱལ་སྤྱིའི་གསར་ཁང་ནང་གསལ་བསྒྲགས་ཅིག་བྱས་ཤག་གསལ་བསྒྲགས་དེ་ཡིན་ན། གོང་དུ་ཞུས་ཚར་བ་ནང་བཞིན་དབྱིན་ཇི་ལུང་པ་དང་ཁེ་ན་ཌ་གི་མི་དེ་ཚོ་ཡིན་ན་རྒྱ་ནག་ནང་ལོགས་ལ་ཝི་ཐ་ཨུཊ་ཝི་ཛ་ཐོངས་མཆན་མེད་པ་བྱས་ཨ་ནི་སླེབས་ན་འགྲིག་གི་རེད། ད་འདི་ག་དུས་ནས་འགོ་བཙུགས་འདུག་ལབ་ཡིན་ན་སྤྱི་ཟླ་2་པའི་ཚེས་པ་17་གྱི་རེས་གཟའ་མིག་དམར་ནས་བྱས་2026་ནས་འགོ་བཙུགས་རེད། ཁྱེད་རང་ག་ཚོད་ཡོང་ནའི་ལས་རྒྱ་ནག་ལ་ཤོག་ཡུལ་སྐོར་སྤྲོ་འཆམ་པ། འོང་དེ་འདྲས་ཅིག་གི་སྲིད་ཇུས་གསར་པ་ཞིག་བཟོས་ཤག་དེ་ནས་ཁེ་ན་ཌ་དང་དབྱིན་ཇི་ལུང་པའི་མི་སེར་བྱས་རྒྱ་ནག་ལ་ཡུལ་སྐོར་སྤྲོ་འཆམ་འགྲོ་ཡས་ཀྱི་མི་དེ་ཚོ་ཡིན་ན། རྒྱ་ནག་ནང་ལོགས་ལ་ཝི་ཛ་ཧྥི་རི་ཟེར་བ་ཐོངས་མཆན་མེད་པའི་ཐོག་ནས་ཨ་ནི། ཉི་མ་30་བསྡད་ཆོག་གི་རེད་ས། ཡུ་ཀེ་དང་ཁེ་ན་ཌ་གི་མི་དེ་ཚོ་ཡིན་ན་པ་སེ། Ordinary passport holder ལབ་ཤག་མི་སེར་གྱི་པ་སེ་ཡོད་ཀྱོག་ཞུ་བ་ཡར་མར་འགྲུལ་བཞུད་བྱེད་འོང་དེ་ཡོད་ན་འགྲིག་གི་རེད་ལབ་ཤག་རེད་པ། དོན་དག་ག་རེ་འགྲོ་ཡ་ཡིན་ལབ་ཡིན་ན་དེ་ཚོ་སུ་ལ་སྤྲད་འདུག་ལབ་ན་ཊུ་རི་ཛམ་ཡུལ་སྐོར་སྤྲོ་འཆམ་པ་བྱས་རེད་པ། དེ་ནས་བི་ཛི་ནེ་སི་ཝི་ཛིཊ་ཚོང་དང་འབྲེལ་བ་ཡོད་ཀྱོག་རྒྱ་ནག་ལ་འགྲོ་ཡ་ཅིག་བྱས། དེ་ནས་ family or friend visits ཁྱེད་རང་ནང་མི་བྱས་གྲོགས་པོ་གྲོགས་མོ་ཐུག་ག་འགྲོ་ཡ་དེ་འདྲས་ཅིག་བྱས། དེ་ནས་ culture exchange རིག་གཞུང་བརྗེ་པོ་རྒྱབ་ཡ་ཞུ་བ་འོང་དེ་འདྲས་ཀྱི་ཨ་ནི་དམིགས་ཡུལ་ཡོད་ན་ད་ཁྱེད་རང་ཨ་ནི་ཁེ་ན་ཌ་ནས་བྱས་ཡང་མིན་ན་དབྱིན་ཇི་ལུང་པ་ནས་བྱས་རྒྱ་ནག་ནང་ལོགས་ལ་ཕྱིན་རྗེས་ཉི་མ་30་བསྡད་ཆོག་གི་རེད། འོང་དེ་ལ་ཐོངས་མཆན་གྱི་རིན་པ་ཡོད་མ་རེད། འོང་དེ་སྤྲད་ཡོད་མ་རེད་ལབ་བསྡད་ཤག་རྒྱ་ནག་གིས། ད་རྒྱ་ནག་གིས་དེ་འདྲས་ཡུལ་སྐོར་སྤྲོ་འཆམ་པ་ཐོངས་མཆན་ལས་དེ་མེད་པ་བྱས་བཀག་སྡོམ་མེད་པ་བྱས་བཏང་ཡ་དེ་རྒྱུ་མཚན་ག་རེ་ཟེར་བ། རྒྱ་ནག་གིས་ཨ་ནི་ཡུལ་སྐོར་སྤྲོ་འཆམ་པའི་སྲིད་ཇུས་འདི་འགྱུར་བ་ཞིག་གཏང་དགོས་རེད་ཟེར་བ། ག་ཅི་ལབ་ཡིན་ན་རྒྱ་ནག་ནང་ལོགས་ལ་ཨ་ནི་ཕྱི་རྒྱལ་ལུང་པའི་གི་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཅིག་སླེབས་ཡིན་ན་ཁོང་ཚོའི་གི་ཨ་ནི་ཡུལ་སྐོར་སྤྲོ་འཆམ་པའི་ལྟེ་གནས་མང་པོ་ཅིག་ལ་ཕྱིན་རྗེས་ཡུལ་སྐོར་སྤྲོ་འཆམ་པ་འགྲོ་མཁན་དེ་ཚོས་དངུལ་ཞེ་པོ་ཅིག་གཏང་གི་རེད་པ། མགྲོན་ཁང་ནང་བསྡད་ཡིན་ནའི་འདྲ་འཆམ་འཆམ་འགྲོ་ཡ་ཡིན་ནའི་མོ་ཊ་ནང་ཡར་མར་འགྲོ་ཡ་ཟ་ཡ་དང་ཉོ་ཆ་རྒྱབ་ཡ་དང་ཧང་སང་ད་ཅིག་འགྲོ་ཚར་ན་རྦད་དེ་དངུལ་རེད་པ། བྱས་ཙང་ཁོང་ཚོས་དངུལ་ཅིག་བཏང་དུས་ཙམ་པ་ཡིན་ན་ཨ་ནི་རྒྱ་ནག་ལ་རང་བཞིན་མེད་པ་དངུལ་ཅིག་མང་པོ་རག་གི་རེད་ཟེར་བ། དེ་ནས་ཡིན་ན་ཚོང་འབྲེལ་ཡོང་ཡ་ཆེད་དུ་དམིགས་བསལ་གྱི་ཁ་སང་ནས་ཡུ་ཀེ་གི་ཁེར་སི་ཊར་མར་རེད་པ་སྲིད་བློན། དེ་ནས་ཁེ་ན་ཌ་གི་སྲིད་འཛིན་མཱག་ཁར་ནི་ཁོང་ཚོ་ཡིན་ན་རྒྱ་ནག་ལ་ཐད་བྱས་རེད་པ་ཚོང་འབྲེལ་སྒང་ལ་བཀའ་མོལ་གནང་སོང་བ། དམིགས་བསལ་གྱི་ཡུ་ཀེ་དབྱིན་ཇི་ལུང་པའི་གི་ལོན་ཌོན་ལ་རྒྱ་ནག་གི་གཞུང་ཚབ་ཆེན་པོ་ཞེ་པོ་ཅིག་ལོ་རྒྱུས་ནང་བྱུང་མྱོང་མེད་ཀྱོག་ཅིག་མེ་ག་ཨེམ་བྷ་སི་ཟེར་འདུག་ཨིན་སྐད་ནང་བཤད་པ་ཡིན་ན་དེ་འདྲ་ཅིག་རྒྱབ་ཡས་ལ་ཨ་ནི་དབྱིན་ཇི་ལུང་པའི་གི་སྲིད་འཛིན་གྱིས་སྲིད་བློན་གྱིས་མོས་མཐུན་གནང་སོང་ང་། འོང་དེ་བྱས་དེ་ནས་དབྱིན་ཇི་ལུང་པ་དང་རྒྱ་ནག་བར་དུ་ཚོང་འབྲེལ་བྱེད་ཀྱི་ཡིན་ཟེར་བྱས་ཁོང་ཚོ་གྲོས་མཐུན་བཞག་ཚར་སོང་ང་། དེ་ནས་ཁེ་ན་ཌ་ཡིན་ནའི་མཱག་ཁར་ནི་ཉེ་ཆར་ཐད་སོང་ང་། རྒྱ་ནག་མཉམ་དུ་ཚོང་རྒྱག་པ་ཡིན་ཟེར་བྱས་རེད་པ། འོང་དེ་རྐྱེན་བྱས་ཡིན་ན་ཨ་ནི་ཁེ་ན་ཌ་དང་དབྱིན་ཇི་ལུང་པའི་གི་མི་སེར་དེ་ཚོ་ཨ་ནི་སྐྱིད་པོ་བཏང་ག་ཤོག་ཟེར་བ། Enjoy visa free access ཕ་གི་ལ་ཤོག་ལབ་བསྡད་ཤག་འོང་དེ་འདྲ་རྒྱ་ནག་གི་སྲིད་ཇུས་གསར་པ་ཞིག་འདུག་ཞུ་ཡ་ཡིན། ཁ་སང་གནས་ཚུལ་ཅིག་ཞུས་ཚར་བ་ནང་བཞིན་ད་ལྟ་ཨུ་རུ་སུའི་གི་དམངས་གཙོ་སྤེལ་མཁན་དང་ཨ་ནི་ཕུ་ཊིན་ལ་དགག་པ་རྒྱབ་མཁན་ཟེར་མ་རེད་པས། ཁོང་གི་མཚན་ལ་ཨེ་ལེག་སི་ནེ་ཝི་ནི་ལབ་ཞུ་འདུག་ག་ཁོང་ཨ་ནི་འཛམ་གླིང་ནང་ལ་སྦལ་པ་རྩ་ནས་ལྷོ་ཨ་མེ་རི་ཁ་ནང་གི་ཤིང་ནགས་སྟུག་པོའི་ནང་བསྡད་མཁན་གྱི་སྦལ་པ་འདྲའི་ཊོག་སིག་ཟེར་བ་དུག་ཡོད་ཀྱོག་དེ་འདྲས་ལེན་བྱས་དེའི་གཟུགས་པོའི་སྒང་གི་དུག་དེ་ལེན་བྱས་ཨེ་ལེག་སི་ནེ་ཝི་ནི་ལབ་དེའི་སྒང་ལ་བརྒྱབ་བྱས་གྲོངས་འདུག་ག་དེ་རིང་གི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན་ཁོང་གི་ཨ་མ་ལགས་ཀྱིས་རེད་པ་རྒྱལ་སྤྱིའི་གསར་ཁང་བི་བི་སི་ནང་ལ་ངའི་བུ་ཨ་ནི་དུག་བརྒྱབ་བྱས་བསད་སོང་། འདི་གཏན་འཁེལ་བྱས་ཡིན་ཟེར་བྱས་མཉམ་སྤྱོད་གནང་ཤག་ནས་ཁོང་གི་ཨ་མ་ལགས་ཀྱིས་ག་རེ་གསུངས་འདུག་ལབ་ཡིན་ན་ཁོ་རང་མོ་སི་ཀོ་ཟེར་བ་འོང་དེ་ཁོང་གི་སྐུ་ཕུང་འདི་ལ་ལྟ་ག་ཕྱིན་པ་ཡིན། ལྟ་ག་འགྲོ་དུས་ཙམ་པ་ཡིན་ན། ཕུ་ཊིན་གཞུང་གིས་ག་རེ་བཤད་སོང་ལབ་ཡིན་ན་མོ་རང་ལ་རེད་པ། རང་གི་བུ་ཤི་བ་རེད། བཙོན་ཁང་ནང་ལ་ནེ་ཅུ་རལ་ཌེ་ཐི་ཟེར་འདུག་རང་བཞིན་ཐོག་ནས་ཤི་བ་རེད་ལབ་འདུག་ཨ་ནི་གྲོངས་ཚར་བ་རེད་ལབ་དུས་ཙམ་པས་ད་མོ་སི་ཀོ་ཤི་བ་དེ་ལ་ཨ་ནི་གྲོངས་ཚར་སོང་ན་སྐུ་ཕུང་ལྟ་ག་འགྲོ་རེད་པ། ལྟ་ག་འགྲོ་དུས་ཙམ་པས་རེས་གཟའ་ཟླ་བ་ཅིག་ལ་ཕྱིན་པ་ཡིན། འགྲོ་དུས་ཙམ་པས་ཨ་ནི་ཁོ་རང་གི་བུའི་གི་སྐུ་ཕུང་འདི་ང་ཚོ་མི་རང་བཞིན་གྱིས་ཤི་བ་དང་དུག་བརྒྱབ་པ་དེ་རྦད་དེ་ལམ་སང་ཧ་གོ་གི་འདུག་བྱས་བྱས་རེད་པ། ངའི་བུ་དེ་ཡིན་ན། Simply die in prison། བཙོན་ཁང་ནང་ལ་འདུག་ཅིག་ཤི་རྒྱུ་ཞིག་མ་རེད་ཤག་ཟེར་བ། དེ་ཡིན་ན་དམར་གསོད་བྱེད་རྒྱུ་རེད་ཤག་ལྐོག་གསོད་བྱེད་རྒྱུ། མར་ཌར་ལབ་རེད་པ། འོ་དེ་འདྲ་བྱེད་རྒྱུ་རེད་ཤག་བྱས་རྗེས་ཨ་མ་ལགས་ཀྱིས་རྒྱལ་སྤྱིའི་གསར་ཁང་ནང་མཉམ་ཞུགས་གནང་ཤག་དེ་ནས་ཁོང་གི་ཨ་མ་ལགས་ཀྱིས་ག་རེ་གསུངས་འདུག་ལབ་ཡིན་ན། ད་ཁོང་གྲོངས་རྒྱུ་དེ་རྒྱལ་སྤྱིའི་གསར་ཁང་ནང་ལ་ཨ་ནི་དབྱིན་ཇི་ལུང་པ་དང་ཡུ་རོབ་ནང་ཡོད་པའི་ལུང་པ་མང་པོ་ཅིག་གིས་དཔང་རྟགས་ཁུངས་བཙན་བྱས་རྗེས་རྒྱལ་སྤྱིའི་གསར་ཁང་ནང་ལ་བཏོན་པ་རེད་པ། ཡང་ཁོ་རང་ལྐོག་གསོད་བྱེད་རྒྱུ་དེ་ཡིན་ན། ད་ལོ་2་ཕྱིན་པའི་དྲན་གསོ་ཟེར་མ་རེད། 2 years anniversary of his death ཟེར་འདུག་གྲོངས་ཚར་བའི་རྗེས་སུ་ལོ་2་ཀྱི་རྗེས་སུ་ཡིན་ན་ད་ཁོང་གི་གྲོངས་རྒྱུ་འདི་ལ་དྲང་བདེན་བྱུང་ཡས་ཅིག་ཡོད་པ། འོ་འདི་ལ་འབད་བརྩོན་བྱེད་ཀྱི་ཡིན་ཟེར་བ། ད་ཁོང་ག་འདྲས་བསད་མེད་ད་དེ་ཚོ་ཚང་མ་ལོ་གསལ་གསལ་ཏིང་ཏིང་རྒྱལ་སྤྱིའི་ཁར་སྟོན་ཐུབ་ཡས་དེ་ཡིན་ན་དངོས་གནས་ཁོ་རང་ཨ་ནི་ཅིག་གྲུབ་འབྲས་ཡག་པོ་ཅིག་ཟེར་མ་རེད་པས། དྲང་བདེན་བྱུང་སོང་བསམ་བསམ་འདྲ་འདུག་བྱས་རྗེས་མོ་རང་གིས་སྤྱི་ཚོགས་དྲ་ལམ་ནང་མཉམ་ཞུགས་གནང་ཤག་འོ་དེ་འདྲའི་ཨུ་རུ་སུ་གི་དམངས་གཙོ་སྤེལ་མཁན་གྱི་ནཱ་ཝི་ནི་ལགས་དེ་ལོ་47་གྱི་སྐབས་སུ་རེད་པ། ཨ་ནི་ཨུ་རུ་སུ་གི་ཁྲིམས་ཐག་བཅད་རྗེས་ལོ་19་བཙོན་ཁང་ནང་བཅུག་ཡས་ཁྲིམས་ཐག་བཅད་པ་རེད་ས། ཁོང་གིས་ཨུ་རུ་སུའི་ནང་ལ་དམངས་གཙོ་སྤེལ་ཡས་དང་ཨ་ནི་ལྐོག་ཟ་རུལ་སུངས་དེ་ཚོ་ཐེར་འདོན་བྱས་པ་རེད་པ། འོ་དེ་འདྲའི་རྐྱེན་བྱས་ཡིན་ན་ཁོ་རང་བཙོན་ཁང་ནང་དུག་བརྒྱབ་བྱས་བསད་པ་རེད་བྱས་རྗེས་རྒྱལ་སྤྱིའི་གསར་ཁང་ནང་ཨ་མ་ལགས་ཀྱིས་གསལ་གསལ་ཏིང་ཏིང་གསུངས་ཤག་ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ལེ་ཚན་དེ་མཇུག་བསྡུ་ཡས་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། དགུ་ཐུག་སྤྲོ་པོ་ཡོང་བ་ཤོག་ཞུ་བདེ་ཅང་གོ།